ཁྲག་ཤེད་སྐོར་ལ་རེད་ཤག་དེའི་ཐོག་ལ་གསུང་བཤད་གནང་མཁན་ཨམ་ཆི་པ་སངས་ཡོན་ཏན་ལགས། ཅིག་ཞུ་རོགས་གནང་། ཞབས་བཀྱག་བཞེས་རོགས་གནང་། དེ་ནས་ཨམ་ཆི་བསོད་ནམས་ལྷ་མོ་ལགས་ཡར་ཕེབས་རོགས་གནང་། དེ་ནས་ཨམ་ཆི་རྟ་མགྲིན་ལགས་ཞུ་གནང་། ཨམ་ཆི་ཟླ་བ་ལགས་ཆིབས་བསྒྱུར་གནང་རོགས་གནང་། ཨ་ནི་ཚོགས་འདུའི་གཙོ་སྐྱོང་གནང་མཁན་ཨམ་ཆི་རྡོ་རྗེ་རབ་བརྟན་ལགས་ཆིབས་བསྒྱུར་གནང་རོགས། དེ་རིང་ཉིན་མོའི་ཚོགས་ཐེངས་བཞི་པ་དེ་ང་ཚོ་བརྗོད་གཞི་དེ་འབྲས་ནད་ཀན་སར་དང་ཨ་ནི་ཁྲག་ཤེད་སྐོར་ལ་རེད་ཤག་ད་ལྟ་གསུངས་པ་ནང་བཞིན་རེད། ང་ཚོ་འདི་མཁས་དབང་བཞི་དེ་ཅང་གདན་འདྲེན་ཞུས་ཡོད། ཌོག་ཊར་པ་སངས་ཡོན་ཏན་ཨཱརྱ་བྱས། ཌོག་ཊར་བསོད་ནམས་ལྷ་མོ་ལགས་བྱས། ཌོག་ཊར་ཚེ་དབང་རྟ་མགྲིན་ལགས་བྱས། ཌོག་ཊར་ཟླ་བ་ལགས་བྱས་འདུག་སེ་ཡོད། སོང་ཙང་ད་ལྟ་འདི་ང་དུས་ཚོད་ཞེ་པོ་ཅིག་གཏུག་བསྡད་ཀྱི་ཡོད་པ་སོང་ཙང་མཁས་དབང་ཚོ་ངོས་ལ་དགོངས་པ་མ་ཚོམ་ན་ཅིག་དུས་ཚོད་ཏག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 ་ལ་ཡ་བཀའ་མོལ་སྙིང་དོན་དེ་གསུང་ཚར་བ་གནང་རོགས་གནང་ཞུ་གི་ཡིན། ཨ་ནི། ད་དེ་ང་ཚོ་དེ་བརྗོད་གཞི་དོན་ཚན་གཉིས་ཡོད་པ་སོང་ཙང་དང་པོ་འབྲས་ནད་ཀན་སར་ཐོག་ལ་ཡ་སྐར་མ་ལྔ་ལྔ་ཕུལ་གྱི་ཡིན། འདི་གྲུབ་པ་དང་ལམ་སང་ཨ་ནི་ཁྲག་ཤེད་སྐོར་ལ་ཡང་བསྐྱར་སྐར་མ་ལྔ་ལྔ་ཕུལ་གྱི་ཡིན། སོང་ཙང་འདི་ད་ལྟ་འདི་ད་གཙོ་བོ་ལག་ལེན་རང་གི་ཚུལ་དུ། ལག་ལེན་རང་གི་ཚུལ་དུ་ཨ་ནི་མཁས་པའི་གི་ཨ་ནི་སྙིང་བཅུད་དེ་མ་སོང་ན་མ་གནང་རོགས་གནང་ཞུ་གི་ཡིན། ཨ་ནི་རྩ་བའི་གི་ད་ངས་འདི་ཞུ་དགོས་དམིགས་བསལ་གལ་མི་འདུག་ད་འབྲས་ནད་ཀན་སར་འདི་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་དྲག་བསྡད་ཡོད་རེད། དངོས་གནས་དྲང་གནས་སྐད་སྙན་གྲགས་དུ་མ་ཚོ་ཆེ་ཐག་ཆོད་ཡོད་རེད། བོད་པའི་སྨན་དངོས་གནས་དྲང་གནས་ཀྱི་ཕན་གྱི་འདུག་ཟེར་བྱས་ཅིག་ཁ་ཡོད་ལག་ཡོད་ཕན་གྱི་འདུག་ཟེར་བྱས་ཅིག་སྙན་གྲགས་རོགས་ཞིག་ཡོད་རེད། ཡིན་ནའི་ཅིག་སྡོམ་རྒྱག་ག་འགྲོ་དུས། སྡོམ་རྒྱག་ག་འགྲོ་དུས་ཡང་དམིགས་བསལ་བསྟན་ཡས་མེད་དེ་ཟེར་གྱི་ཡོད་རེད། ད་ད་ནང་བཞིན་སོ་སོ་གི་ང་ཚོ་ཁུངས་ལུང་རྒྱུ་མཚན་དེ་བྱས་ཡིན་ནའི་ཡིན་རུང་ད་དེང་དུས་ཀྱི་ཡིག་ཆ་མཁོ་སྒྲུབ་བྱས་བྱས་གང་ལྟར་ཡང་སྙིང་འདི་ཚོ་སི་ཊེ་ཊི་སི་ཊིག་སི་མ་སོང་ན་ཕྱོགས་སྒྲིག་བྱས་བྱས་ཨ་ནི་ཡང་དངོས་གནས་དྲང་གནས་ཀྱི་ཚན་རིག་པའི་གི་ལམ་དུ་ཡ་ཅིག་ཡ་བསྟན་པ་འགྲོ་དུས་ཡང་དམིགས་བསལ་བསྟན་ཡས་མེད་དེ་ངེས་ཅིག་དང་ཡང་ང་རང་ཚོ་དངོས་གནས་དྲང་གནས་ཐུགས་ཐག་ཆོད་པོ་ཁོང་དང་ཡང་ཅིག་འགྲེལ་བཤད་ཅིག་དང་ཡང་གསལ་བཤད་རོ་རེད། ད་ནང་བཞིན་གྱི་ཅིག་ཡིག་ཐོག་ནས་དམིགས་བསལ་བསྟན་རོ་མེད་དེ་ངེས་དེ་འདྲའི་དཀའ་ངལ་རོ་འཕྲད་བསྡད་ཀྱི་ཡོད་པ་སོང་ཙང་། འདི་འདྲའི་གི་ཅིག་མ་འོངས་ཡང་དངོས་གནས་དྲང་གནས་ཚན་རིག་གི་ཉམས་ཞིབ་ཀྱི་ལམ་ནས་ང་ཚོ་འདི་ཐོག་ལ་ག་འདྲ་རེད་ཅིག་གི་ང་ཚོ་འདི་ག་ཚོད་ལག་ལེན་བསྟར་དགོས་ཀྱི་འདུག་ཡ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་པའི་གི་སྨན་གྱིས་ཇི་ཙམ་གྱི་ཕན་གྱི་ཡོད་པ་འདི་དངོས་གནས་དྲང་གནས་ཚན་རིག་གི་སྡིངས་ཆའི་སྟེང་དུ་ཨ་ནི་ཚན་རིག་པའི་གི་ཨ་ནི་ལག་ལེན་ཐོག་ནས་ང་ཚོ་གི་ག་འདྲ་ཞིག་ཡ་འདི་བསྟན་ཐུབ་ཀྱི་འདུག་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ད་ལྟ་ངས་ཞེ་དྲག་ཞུ་མི་དགོས་པ་ཐོག་ནས་དང་པོ་རྒན་པ་སངས་ཡོན་ཏན་ལགས་ནས་དབུ་འཛུགས་འདུག་གནང་རོགས་གནང་ཞུ་གི་ཡིན། འདི་ཐོག་ལ་འབྲས་ནད་ཀན་སར་ཐོག་ལ་སྐར་མ་ལྔ་ཡོད་རྒན་ལགས། ཐུགས་རྗེ་ཆེ་གནང་། འབྲས་ནད་ཀྱི་ན་ཚའི་སྐོར་སྐར་མ་ལྔའི་ནང་ལ་ཕྱོགས་བསྡོམས་རྒྱག་དགོས་དུས་སྐབས་ལ། ད་དང་པོ་ནས་བསྡོམས་རྒྱབ་བཞག་ན་ཡག་མེད་འགྲོ་བསམ་བསམ་ད་འདུག་ངས་འབྲས་ནད་སྐོར་ལ་ཏོག་ཙམ་བལྟས་ཡིན་དུས་ང་ནི་ད་ལྟ་བར་ཕྱོགས་བསྡོམས་རྒྱབ་ཐུབ་མ་སོང་། ང་རང་ཚོ་ངོས་ནས་ཡ་དང་བ་མ་ཞུ་བ་དང་རྙིང་བ་མ་ཞུ་བ་གི་འབྱུང་ཁུངས་བྱས་ནས་སྐྲན་གྱི་ན་ཚ་ཆགས་པ་དེ་ཕྱི་རྒྱལ་ནང་ལ་བཤད་པ་དེ་ནི་ཁག་ཁག་རེད། ཕྱི་རྒྱལ་གྱི་ཀོན་སེབ་དེ་འཁྱེར་ནས་ང་རང་ཚོ་བོད་པའི་ནང་ལ་པར་བརྒྱབ་ནས་འཚོལ་ཡོང་དུས་སྐབས་ལ་འཛམ་བུ་གླིང་ཁག་ཁག་རེད། བྱས་ཙང་ངས་ཕྱོགས་བསྡོམས་ག་ཡེ་རྒྱབ་ཐུབ་མ་སོང་། ཡིན་ན་ནད་རེ་རེ་བཞིན་གྱི་ད་ག་ནས་བལྟས་པ་ཡིན་ན་ཡང་གནས་ཚུལ་མང་པོ་ཅིག་ཡང་ཕྱོགས་བསྡོམས་རྒྱག་ཡ་ཡོད་རེད། ང་རང་གི་ཉམས་མྱོང་ད་ག་ལ་བཤད་པ་ཡིན་ན་ན་ཚ་འདི་འདྲའི་ཚབས་ཆེན་པོ་དང་ཕོན་ཆེན་པོ་ཕྱི་རྒྱལ་ལུང་པ་ལ་ཡ་སྨན་བཅོས་བྱེད་ཡག་གི་ཁྲིམས་ཐོག་ནས་འགན་ལེན་བཟོ་གི་མ་རེད། ཡིན་ན་ཡང་ངས་ཕྱོགས་བསྡོམས་ངས་ཉམས་མྱོང་ཅིག་བསྡུར་བ་ཡིན་ན། དཔེ་བྱས་ན། བོད་པའི་སྨན་གྱིས་ཀན་སར་གྱི་ན་ཚ་ལ་ཡ་ཏན་ཏན་ཕན་གྱི་ཡོད་རེད། ཡིན་ན་ཡང་འགན་ལེན་ནས་སྨན་བཅོས་བྱེད་ཡ་ཟེར་དེ་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། ང་རང་ཚོ་འདི་ལུང་པ་འདི་པ་ཡིན་ན་རྒྱ་གར་དང་བོད་དང་གནས་ཚུལ་བཞིན་དེ་འདྲ་ཡིན་ན་ནི་གནས་ཚུལ་ཁག་ཁག་རེད། ཕྱི་རྒྱལ་ལུང་པ་འདྲ་པོ་ཅིག་ལ་འགན་ལེན་བྱེད་ཨོ་ཁེ། འདི་རིསི་ཀི་ངས་ལེན་གྱི་ཡིན། འདི་ནད་པ་འདི་འགན་འདི་ངས་ལེན་གྱི་ཡིན་ཟེར་སྨན་བཅོས་བྱས་ཟེར་དེ་ཕལ་ཆེར་ད་ཡོད་མ་རེད། ནད་པ་སོ་སོས་དང་བླངས་བྱས་ནས་འགན་སོ་སོས་ལེན་པ་ཡིན་ན་ནི་གནས་ཚུལ་ཁག་ཁག་རེད། ད་ངས་ནད་པ་ཅིག་དཔེ་བྱས་ན་ནད་པ་ཁ་ཤས་ཤིག་བུད་མེད་ཀྱི་ནད་པ་རེད། བུད་མེད་ཀྱི་ནད་པ་ན་ཚ་ད་ཀན་སར་གྱི་ན་ཚ་མང་པོ་ཡོད་རེད། དེ་ནང་ལོགས་ལ་ངས་འབྲས་ནད་ག་ཟེར་ན་ནུ་མའི་གི་ཀན་སར་དེ་སྐོར་ལ་བཤད་པ་ཡིན་ན། ང་རང་ཚོ་བོད་པའི་གི་སྨན་གཞུང་ནང་ལོགས་ལ་ནུ་མའི་གི་འབྲས་ནད་དེ་ཞེ་དྲག་རང་མང་པོ་ཡོད་མ་རེད་ད། ད་ངས་རྒྱུ་དང་རྐྱེན་དང་དེ་ཚོ་ཞུ་གི་མེད། དུས་ཚོད་ཡོད་མ་རེད། ད་སྨན་བཅོས་ཀྱི་ཐད་ལ་བལྟས་ན་ང་ལ་ཡ་ནད་པ་གསུམ་སླེབས་ཡོད་རེད། ནད་པ་མང་པོ་ཡོད་རེད། ངས་ཁྱོན་ནས་དེང་སང་ང་ནད་པ་འདི་འདྲའི་རིགས་སུ་ཡོད་པ་ཁྱོན་ནས་སྨན་བཅོས་བྱེད་ཀྱི་མེད། སྔས་མ་ང་དང་པོ་ཡིན་དུས་ག་ལ་ཡ་ད་ངས་སྨན་བཅོས་བྱས་ཡོད་རེད། ནད་པ་དང་པོ་ནད་པ་གཉིས་སླེབས། ནད་པ་གཉིས་ད་ང་ཡང་དོ་སྣང་བྱས། ཨོ་ཁེ། ད་ངས་སྨན་བཅོས་བྱེད་དགོས། དེ་ཡང་ཕྱི་རྒྱལ་གྱི་ཧྥ་རན་སི་གི་ཌོག་ཊར་སྐད་གྲགས་ཆེན་པོ་ཅིག་བཏང་ཡོད། ད་ནི་སྨན་བཅོས་བྱས་ཡིན་དུས་ག་ལ་ཡ། མོ་རང་གི་ཀེན་སར་གྱི་ཊུ་མར་མར་ཀར་དང་ཁྲག་གི་བརྟག་དཔྱད་ཡོངས་སུ་རྫོགས་པ་ཁྱེར་ནས་གནས་ཚུལ་ཚད་གཞི་ད་ག་ཚོད་སླེབས་བསྡད་ཡོད། བྱས་ཙང་སྨན་བཅོས་ཕྱི་རྒྱལ་གྱི་སྨན་བཅོས་བྱེད་ཀྱི་མེད། གཤག་བཅོས་བྱེད་ཀྱི་མེད། རིསྐ་ཚང་མ་ང་རང་ཡིན། དེ་བར་དུ་གཞན་དག་ང་ཁྱོན་ནས་བྱེད་ཀྱི་མེད་ཟེར། མི་ཁ་ཤས་སྤྱིར་མི་ཁ་ཤས་ཁྱད་མཚར་ཡོད་རེད། བྱས་ཙང་ཨ་ནི་ངས་སྨན་བཅོས་བྱས་པ་རེད། ད་མོ་རང་ཁོ་རང་ཚོ་གི་ན་ཚ་ད་ག་རང་གཅིག་པའི་གི་ད་བུ་མོ་སྐྱེ་དམན་མང་པོ་ཡོད་རེད། ཁོ་རང་ཚོ་སྡེ་ཚན་སྡེ་ཚན་སྡེ་ཚན་བྱས་བརྟག་དཔྱད་བྱེད་ག་འགྲོ་གི་ཡོད། སྨན་ཁང་ནང་ངོ་ཤེས་པ་གྲོགས་མོ་མང་པོ་ཡོད་རེད་ཁོ་རང་ཚོ། བྱས་ཙང་ཁོ་རང་ཚོའི་སྤྱི་ཚོགས་ཅིག་གྲུབ་བསྡད་ཡོད་རེད། སྤྱི་ཚོགས་དེའི་ནང་ལོགས་ལ་ད་ནད་པ་ཁག་ཅིག་འདི་འདྲས་བྱས་ནས་དེ་ཡང་སྤྱིར་བཏང་conventional treatment ཕྱི་རྒྱལ་གྱི་སྨན་བཅོས་དེ་གཡུག་བཞག་ནས་ད་བོད་སྨན་འཚོལ་ཡོང་། བོད་སྨན་ལ་ཡོང་བ་རེད། ད་གས་སྨན་བཅོས་བྱས་པ་རེད། ཁོ་རང་ཚོའི་ཚད་གཞི་ནང་ལོགས་ལ་ཡང་ག་རེ་སྤྲད་ཡོད་རེད་ཟེར་ན། སྐྱེ་དམན་དེ་ལོ་3་ནང་ལ་ཤི་གི་རེད། ག་རེ་བྱས་ནས་མ་བྱས་ནས་ལོ་3་ནང་ལ་ཤི་འགྲོ་གི་རེད། དེ་སྤྲད་ཡོད་རེད། དུས་ཚོད་སྤྲད་ཡོད་རེད། ད་བོད་པའི་སྨན་ཟས་པ་རེད། བོད་པའི་སྨན་ཟས་ནས་སྐྱེ་དམན་དེ་ག་ཚོད་བསྡད་རེད་ཟེར་ན་ལོ་13་བསྡད་ཡོད་རེད། ལོ་70་བདུན་གྲངས་ཚུད་པ་མི་ཚེ་ནོར་མལ་རང་སྤྱིར་བཏང་གི་མི་ཚེ་རང་བྱས་ནས་བསྡད་ཡོད་རེད། མཐའ་མ་ད་ལོ་ཡར་ཡར་སླེབས། ད་མོ་རང་ལ་ཡ་སྤུ་གུ་ཡང་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་བདག་པོ་རྒྱག་མཁན་མེད་པ་བྱས། དེ་འདྲས་བྱེད་དུས་ག་ལ་ཁོ་རང་ཚོའི་སྤྱི་ཚོགས་ཀྱི་རྒན་གསོ་ཁང་ནང་ལོགས་ལ་ཕར་ཁྲིད་པ་རེད། རྒན་གསོ་ཁང་ནང་ལོགས་ལ་ཕར་ཁྲིད་ཡོང་དུས་ག་ལ་ཡ་ག་རེ་བྱས་པ་རེད་ཟེར་དུས་ག་ལ་ཡ་དེ་ཡ་ཨ་ནི་ཨེམ་ཆི་ཡོད་རེད། ཨེམ་ཆི་ཚོས་ཀྱིས་བལྟས་ཡོང་དུས་ག་ལ་ཨོ་ཙི་ད་དེ་ཁྱོད་རང་དེ་ཡིན་གཅིག་མིན་གཅིག་སྤྱིར་བཏང་གི་ནམ་རྒྱུན་གྱི་སྨན་བཅོས་དེ་མ་བྱས་པ་ཡིན་ན་ནི་ཁྱོད་རང་མགྱོགས་པོ་ཤི་འགྲོ་གི་རེད། ཨ་མ་ང་སྔ་མོ་ནས་ཤི་ཚར་རེད། ཡིན་ན་བོད་སྨན་ཟས་ད་ལྟ་བར་ང་འདང་བ་རེད། མི་ཚེ་རྒྱུན་ལྡན་རང་བྱས་ནས་ང་འཚོ་བསྡད་པ་རེད། ཨ་ནི་སྨན་བཅོས་བྱེད་ཀྱི་མེད་ཟེར་དུས་ག་ལ་ཨ་དེ་འདྲ་ཡོང་ཡ་ཡོད་མ་རེད། ཁྱོད་རང་སྨན་བཅོས་བྱེད་དགོས་རེད། དེ་ནས་ང་ལ་ཁ་པར་འབྱོར་སོང་། ག་འདྲ་བྱེད་དགོས་རེད་ཟེར། ཨེམ་ཆི་བྱས་ཟེར་ན་ཨ་ནི་ཁྱོད་རང་འདོད་པ་བྱས་བྱས་ན་འགྲིག་གི་རེད་ཟེར། ད་མོ་ཁེ་མོ་ཐེ་ར་པི་བཏང་བ་རེད། ཁེ་མོ་ཐེ་ར་པི་བཏང་ནས། ད་ག་ཚོད་འགོར་སོང་། ཟླ་བ་ཁ་ཤས་ཤིག་ལས་འགོར་ཡོད་མ་རེད། ཨ་ནི་གྲོངས་པ་རེད། མོ་རང་གིས་ལོ་3་ཚར་བའི་གཞུག་གུ་ལ་ཡ་ཨ་ནི་པར་དེ་ཚོ་ཁྱེར་ནས་མོ་རང་གི་རོགས་པ་དེ་ཚོ་པར་དེ་ཚོ་ཁྱེར་ནས་ཡོང་ནས་ང་ལ་ཡ་བསྟན་ཡོང་དུས་ག་ལ་གཟིགས་དང་ཟེར། ད་འདི་ཚང་མ་ཡོངས་སུ་རྫོགས་པ་དེ་ཁོ་རང་ཚོའི་གུ་རུབ་ཅིག་རེད་ཟེར། ང་ཚོ་སྡེ་ཚན་གྱི་ན་ཚ་གཅིག་པ་ཡོད་མཁན་སྐྱེ་དམན་སྡེ་ཚན་རེད་དེ། འདི་ཚང་མ་གཤག་བཅོས་བྱས་པ་རེད། ཁ་ཤས་ཁེ་མོ་ཐེ་ར་པི་བཏང་ཡོད་རེད། ཁ་ཤས་ལོག་སྤྱོད་བྱས་ཡོད་རེད། ཡོངས་སུ་རྫོགས་པ་ཤི་ཚར་རེད། ང་རང་གཅིག་པུ་ལྷག་བསྡད་བསྡད་ཡོད་རེད། ད་འདི་བོད་པའི་སྨན་བཀའ་དྲིན་རང་ཡིན་མ་གཏོགས་ཅིག་གིས་གཞན་དག་ང་དང་པོ་ནས་ཤི་ཚར་བ་རེད། འོ་འདི་འདྲས་ཕན་ཐག་ཆོད་ཕན་གྱི་ཡོད་རེད་ད། གསོ་སྨན་ག་རེ་བཏང་ཡོད་ན་རྒན། ལོ། གསོ་སྨན། ང་རང་ཚོ་བོད་སྨན་གྱི་ནང་ལོགས་ལ་ཡ། ནུ་མའི་གི་ཀེན་སར་ལ་ཡ་སྨན་ཡག་ཤོས་གཅིག་ཨ་གར་བརྒྱད་པ་དང་ཁྱུང་ལྔ་རང་རེད། བརྟག་དཔྱད་མང་པོ་བྱས། ད་ངས་སྨན་ཡོང་མང་པོ་ཞེ་པོ་ཞིག་བལྟས་ཡིན་ད། ཨ་གར་བརྒྱད་པ་དང་ཁྱུང་ལྔ་ཡག་ཤོས་རེད། གཉིས་པ་ལ་གུར་ཁྱུང་གིས་ཕན་གྱི་འདུག་ད་གཉན་ཁ་ཆེན་པོ་རྒྱས་ཡོང་དུས་ག་ལ་གུར་ཁྱུང་དང་པན་ཙི་12་བསྣན་ན་ཡག་པོ་ཕན་འགྲོ་གི་འདུག་ད་ག་ས་ནུ་མའི་སྐྲན་འདི་སྐྲངས་ནས་སྐྲངས་འབུ་དེ་ཆེན་པོ་བྱས་གཉན་ཁ་ཆེན་པོ་ཆགས་ཡོང་དུས་ག་ལ་ཀ་པྲ་གྲུམ་བུའི་སྨན་བཏང་བཞག་ན་ཡག་པོ་ཕན། དཔེ་བྱས་ན་བོད་ཁྱུང་ཅང་སྤྲད་པ་དེ་ཡག་པོ་ཕན་འགྲོ་གི་འདུག་ཡིན་ན་ཡང་ཕྱོགས་ཡོངས་ནས་ཡ་གཉིད་ཡག་པོ་ཁུག་ཡག་དང་གཉན་ཁ་ཆུང་དུ་འགྲོ་ཡག་དང་ཨ་ནི་ག་རེ་ཟ་སྤྱིར་བཏང་གཟུགས་པོ་གི་འབྱུང་བ་ཆ་སྙོམས་དེ་བསྡད་ཡག་ལ་ཡ་ཨ་གར་བརྒྱད་པ་དང་ཁྱུང་ལྔ་དེ་དཔེ་མ་སྲིད་རེད། ཞེ་དྲག་ཡག་པོ་ཕན་འགྲོ་འདུག་རྒན་ལགས་སྡོམ་རྒྱག་སྐར་མ་2་ཡོད། ལོ། སྡོམ་རྒྱག་སྐར་མ་2། ད་ལགས་སོ། ད་ལགས་སོ། ཡ་ཡ། བྱས་ཙང་འདི་འདྲས་ང་ཚོ་གང་འདྲས་སེལ་དགོས་རེད་ཟེར་བ་ཡིན་ན། བུད་མེད་ཀྱི་ན་ཚ་འདི་འདྲས་ཀྱི་རིགས་སུ་གྱུར་པ་དེ་ལ་ཡ། དཔེ་བྱས་ན་ནུ་མའི་གི་སྐྲན་དེ་རེད། དང་པོ་ནས་ཡ། སྐྲན་འདི་ཆུང་ཆུང་ཡིན་དུས་ག་ལ་ཡ་འདུག་སེ་བལྟས་པ་ཡིན་ན་ལམ་སང་ཁག་ཁག་ཡོད་རེད། ནོ་ཌུལ་ཟེར་ནི་དེ་རྨེན་བུ་འདྲ་པོ་ཆགས་ཡོང་ཡས། དེ་ལ་མཛུབ་གུས་འདུག་སེ་མནན་ཡོང་དུས་ག་ལ་ཡ་རྡོག་རྡོག་ཡོད་རེད་དེ་སྙིང་པོ་ཡོད་རེད། ཀེན་སར་འབྲས་ནད་དེ་ཡིན་པ་ཡིན་ན་དངོས་གནས་ཉུང་ཤས་ཆགས་པ་འདྲ་པོ་རང་ཡོད་རེད། དཔེ་མཁྲེགས་པོ། དཔེ་མཁྲེགས་པོ་ཡོད་རེད། མཁྲེགས་པོ་དེ་ཡོད་ཚར་སོང་ན་ལམ་སང་དོ་སྣང་བྱེད་དགོས་འདུག་དོ་སྣང་བྱས་ན་ག་འདྲས་བྱེད་དགོས་འདུག་ཟེར་བ་ཡིན་ན། དེ་གི་ ཚད་གཞི་དེ་ག་ཚོད་འདུག་དེ་ནུ་མའི་གི་སྐྲན་དེ་སེན་ཊི་མི་ཊར་3་ནས་ཆེ་བ་ཡོད་པ་ཡིན་ན། ཁས་མ་ལེན་ན་ཡག་ཤོས་རེད། གཤག་བཅོས་བྱས་ན་ཡག་ཤོས་རེད་ད། སེན་ཊི་མི་ཊར་3་ནས་ཆེ་བ་བྱས་ནས་ཨ་ནི་ང་ཚོ་ཁས་ལེན་བྱས་སྨན་བཅོས་བྱས་པ་ཡིན་ན། ཨ་ནི། དངོས་གནས་ང་ཚོ་ག་ས་འབྲས་ནད་ཀྱི་གཞུང་ནས་བཤད་པ་ནང་བཞིན་གྱི་ཤིང་སྡོང་རློན་པ་བྱ་བྱི་གི་མཆུ་ཏོ་བརྒྱབ་པ་ནང་བཞིན་ཆགས་ཀྱི་ཡོད་ཟེར་འདི་དངོས་གནས་རང་རེད། ད་ག་རང་ཆགས་འགྲོ་གི་འདུག་ཨ་ནི་འདི་ཨ་ནི་ག་རེ་བྱས་ཟེར་ན་སྨན་བཏང་ནས་དེ་འབྲས་ནད་དེ་ཆེ་རུ་འགྲོ་ཡ་མར་བཀག་ཐུབ་ཀྱི་འདུག་ཡིན་ན་ཡང་ཁོ་དཔེ་མ་སྲིད་མཁྲེགས་པོ་འདུག་བ། ག་ལེ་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 ལ་ཡ་ཆེ་རུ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 ་ཕྱིན་ཅིང་ཨ་ནི་གང་འཚམ་ཕྱིན་ནས་ཨ་ནི་ནུ་མའི་ཕྱི་ལོགས་ལ་ཐོན་ཅིང་ཨ་ནི་མཁྲེགས་པོ་ཆགས་ཡོང་གི་འདུག་བ། ཨ་ནི་དེ་ནས་ལ་ཡ་ག་རེ་བྱས་ཟེར་ན་དེ་ཡ་ཨ་ནི་རྨ་ཅིག་ཐོན་ཡོང་གི་འདུག་ད། དེ་རྨ་དེ་སྡུག་ཅག་ཞེ་དྲག་འདུག་སྟེ། དཔེ་མ་སྲིད་སྡུག་ཅག་ཆགས་ཡོང་གི་འདུག་བོད་པའི་སྨན་གྱིས་བཏང་ནས་བཏང་པ་ཡིན་ན་རྨ་དེ་ཁྲག་རྣག་ཐོན་པ་ཡིན་ན་ཡང་ན་ཟུག་ཆགས་ཀྱི་འདུག་ཁྲག་དེ་ཐོན་ཨ་ནི་གཙང་མ་བཟོས་ཨ་ནི་ན་ཟུག་མེད་པ་བསྡད་ཀྱི་འདུག་བ། བོད་པའི་སྨན་མ་བཏང་པའི་གི་རྨོ་ཅིག་ཡོད་ད། ཡང་མི་ཚེ་སྨན་ཟ་གི་མེད། ཕྱི་རྒྱལ་སྨན་ཟ་གི་མེད་ཟེར་མཁན་ཅིག་ཡོད་རྨོ་ཅིག་ཡོད། ད་རྨོ་ལ་ང་རྩ་ཡོང་། ད་ཕྱི་རྒྱལ་གྱི་སྨན་བཅོས་མ་བྱས་པ་བྱས་སྨན་བཅོས་ག་གུ་ཞིག་མ་བྱས་པ་བྱས། ཨོ་ད། ནུ་མའི་གི་འབྲས་སྐྲན་དེ་ག་འདྲས་ཆགས་པ་རེད་ཟེར་ན་ད་ཁ་སང་ངས་ཞུས་པ་ད་ག་རང་རེད། བོད་ད་ཀའུ་ལི་ཕ་ལ་ཝར་ནང་བཞིན་རང་རེད་དེ། པག་ཙི་ཅིག་དེ་འདྲས་ཆགས་ཡོང་གི་འདུག་ད་འདི་གཉིས་བར་དུ་ལ་ཁྱད་པར་ག་རེ་འདུག་ཟེར་བ་ཡིན་ན། ནད་པ་འདི་གཉིས་དེ་ངས་ནད་པ་སྨན་བཅོས་བྱས་པ་དང་ནད་པ་སྨན་བཅོས་མ་བྱས་པ་གཉིས་པོ་དེ་ཁོང་ཚོས་དང་པོ་ན་ཚ་དེ་འགོ་ཚུགས་དུས་སྐབས་ལ་ཡ་བརྟག་དཔྱད་བྱེད་ས་ཀེན་སར་སྨན་ཁང་ནང་ལ་མཉམ་དུ་རེད། ཁོང་ཚོ་ངོ་ཤེས་ཀྱི་འདུག་ད་གཞུག་གུ་གཅིག་ནད་པ་མ་བྱས་ག་ས་སྨན་བཅོས་མ་བྱས་པ་བྱས་གཤག་བཅོས་མ་བཏང་བ་བྱས། ག་གུ་ཅིག་མ་བྱས་པ་དེ་དེ་ཉིད་སྐྱེ་དམན་དེ་གི་ན་ཚ་དེ་དང་བོད་པའི་སྨན་གྱི་སྨན་བཅོས་བྱས་པའི་ནད་པ་གཉིས་པོ་དེ་ལ་ཡ་ཁྱད་པར་དེ་གནམ་ས་བརྒལ་ཡོད་རེད་ད། དེ་འདྲའི་ཐོག་ལ་ཡ་དངོས་གནས་དྲང་གནས་གྲུབ་འབྲས་ཕུན་སུམ་ཚོགས་པ་རང་རེད། ཐུགས་རྗེ་གནང་། ཡིན་ན་ཡང་འབྲས་ནད་འདི་ག་འདི་ལ་ཡ་ཨིན་ཅི་3་ནས་ཆེ་བ་ཡིན་ན། དེ་ཕལ་ཆེར་ད་གཤག་བཅོས་ཡིན་ན་ཡག་ག་འདུག་ཨིན་ཅི་3་ནས་ཆུང་བ་ཡོང་བ་ཡིན་ན། ཕལ་ཆེར་ང་ཚོ་རེ་བ་ཆེན་པོ་ཞེ་དྲག་འདུག་བོད་སྨན་གྱི་ཐོག་ལ་ཡ་ཁོ་ཆུང་དུ་འགྲོ་ཡག་དང་ཡང་ན་དཔེ་བཀག་ཡག་གི་ཐབས་ཤེས་ལ་ཡ་ཞེ་དྲག་ཡག་པོ་འདུག་ཐུགས་རྗེ་གནང་རྒན་ལགས། འདི་ཚོ་ཡག་འདུག་ཨེམ་ཆི་ཟླ་བ་ལགས། ཐུགས་རྗེ་གནང་། མང་པོ་ཞེ་པོ་ཞུ་ཡག་གང་ཡང་མི་འདུག་དུས་ཚོད་མི་འདུག་ལ། འདི་མཁས་དབང་མིང་ཐོག་ནས་དེ་ནས་ཡང་འདུག་སེ་བྱས་བྱས་འབོད་སྐུལ་ཞུས་པ་དེ་ཐུགས་རྗེ་གནང་། དེ་འདྲའི་གི་སྤོབས་པ་དེ་ཡོད་མེད་བཤད་ཐུབ་ཡག་གང་ཡང་མི་འདུག་ཡིན་མིན་ནས། སྤྱིར་བཏང་ང་ཚོ་ཀེན་སར་ན་ཚ་ད་ག་རང་ང་ཚོ་གཞུང་གི་དགོངས་པ་གཞིར་བཞག་བྱས་ནས་ངས་འགྲེལ་བཤད་མང་པོ་ཞུ་མི་དགོས་རེད། གཙོ་བོ་རག་ལས་ས་དེ་ཕོ་བའི་མེ་དྲོད་རག་ལས་ཀྱི་ད་དེ་ཕལ་ཆེར་གསལ་པོ་རེད་ད་རེད་ཤག་ད་དེ་ནས་ཁོ་ཕོ་བའི་མེ་དྲོད་ཡག་པོ་མེད་པ་འདིའི་རྐྱེན་བྱས་ནས་དྭངས་མ་དེ་མཉམ་དུ་སྙིགས་མ་དེ་འདྲེས་ནས་ཁོ་མཆིན་པའི་གནས་ལ་སླེབས་ཡོང་དུས། དེ་ནས་ཡང་བདག་ཉིད་གཉིས་ཕྱེ་ཡོང་པའི་ཁ་ཐུག་ལས་གཙང་མ་མེད་པ་ཞིག་ཁོ་རང་བཞིན་གྱིས་ད་དེ་ལོ་ནས་ལོ་བསྟུད་ཟླ་བ་ནས་ཟླ་བ་བསྟུད་ནས་ཡོང་ཡོང་དུས་ག་ལེ་ག་ལེ་བསགས་ཀྱི་མ་གཞི་ཧོབ་ད་ག་སླེབས་བསྡད་པ་ཞིག་ཕལ་ཆེར་ཆགས་ཀྱི་མི་འདུག་བསམ་བསམ་རེད། བྱས་ཡིན་དུས་སྤྱིར་བཏང་གི་འབྲས་ནད་ཀྱི་རྒྱུ་རྐྱེན་རེད་པ་ད། བསམ་བློ་རུ་བཏང་ཡོང་དུས་མང་ཆེ་དེ་ད་ཁྲག་བརྒྱུད་ནས་ཡོང་གི་ཡོད་པ་ཞིག་ད་ཕལ་ཆེར་གསལ་པོ་རུ་ཆགས་ཡོང་གི་འདུག་ད་ཡིན་ནའི་མཆིན་པ་ཡིན་ནའི་རེད། དེ་ཚོ་མང་ཆེ་ད་ཁྲག་བརྒྱུད་ནས་ཡོང་གི་ཡོད་པ་དེ་གསལ་པོ་རེད། ད་ཡིན་ནའི་ཕོ་བ་ནང་གི་འབྲས་ནད་དེ་ཤུགས་ཆེ་ཅིག་ག་ཤུགས་རེད། ད་དེ་ནང་ལ་ཡང་ཚ་གྲང་རབ་གཉིས་སྒོ་ནས་བཤད་དགོས་ཀྱི་ཡོད་རེད། མང་ཆེ་ཅིག་ནི་ཕོ་བ་ཁོ་རང་རང་ང་ཚོ་རྒྱུན་ལྡན་ཚོའི་མི་ཚོས་ཁ་ལག་ཟ་ཡག་གི་དུས་ཚོད་རེད། གང་ཅིའི་ཐད་ནས་འདི་ཚོ་གཅིག་དུས་ཚོད་ཏག་ཏག་ཟ་མ་ཐུབ། ཡང་མིན་ན་དགོང་དག་མཚན་ལ་ཕྱི་པོ་ལ་ཡ་ཁ་ལག་དུས་མིན་པ་ལ་ཟ་ཡག་ཡང་མིན་ན་གཅིག་ཚར་མ་ཆད་པ་ཟས་བསྡད་ཡག་ལ་སོགས་པ། ལྷག་པར་དུ་དགོང་དག་རིགས་དུ་ལྟོ་ཆས་འཇུ་ཁག་པོ་ཤ་སྐམ་པོའི་རིགས་དེ་ཚོ་ཟས་ཡོང་དུས་ག་ལེ་ག་ལེ་ཕོ་བ་དེ་ལ་ཡ་ཕུ་རུབ་བྱས་ནས་ལྕགས་དྲེག་གི་དེ་ལྷན་དང་ལྕགས་དྲེག་མི་མཉམ་སུ་བྱས་ནས་འགོ་བཙུགས་ཡ་དེ་ད་ག་རེ་བྱ་ཕྱི་ལུགས་ཕལ་ཆེར་འགྲེལ་བཤད་བརྒྱབ་བསྡད་དེ་དེ་དེ་འདྲའི་རབ་ཆགས་ཡོང་གི་འདུག་སྔོན་མ་ང་བོད་ལ་བསྡད་དུས་ནས་དེ་ཉམས་ཞིབ་བྱས་པ་རེད་ལ་དེ་ཧ་ཅང་གོ་ཡ་ཞིག་འདུག་ཕུ་རུབ་དེ་རྙིང་པ་ཆགས་ཡོང་དུས་ད་ག་རང་ད་ལྟ་ལྟོ་ཆས་མར་མིད་པ་ནས་མར་འདུག་སེ་བྱས་ནས་ཕོ་བའི་སྒང་ཡི་གེ་ལྟོ་ཆས་མར་འཛུལ་འགྲོ་སའི་འཛུལ་སྒོ་དེ་དང་ལྷག་པར་ལྟོ་ཆས་མར་ཕོ་བ་ནས་མར་རྒྱུ་མ་སོར་12་ལོང་ཡོད་ས་དེར་མར་ཐོན་འགྲོ་སའི་ཐོན་སྒོ་དེ་ལ་རྨ་དེ་མང་ཆེ་ དེའི་བརྒྱུད་དེ་ཆགས་བསྡད་ཀྱི་འདུག་བ། དེ་ང་རང་ཚོ་ནམ་རྒྱུན་ད་ལྟ་བར་བརྟག་དཔྱད་བྱས་ནས་ཨེན་ཌོ་སི་ཀོ་པི་ནང་ག་རེ་ནང་དེ་བརྒྱུད་དེ་བལྟས་བཞག་པ་མང་ཆེ་རྨ་ཆགས་ས་ད་ག་རང་ལ་རེད། ཤུགས་ཆེ་ཤོས། བྱས་ཙང་དེའི་ནང་དེ་བ་ལ་རྨ་ཆུང་ཆུང་ཐོན་ཡོང་དུས་ཨ་ནི། ད་ག་རང་ད་ལྟ་ང་ཚོ་སྨུག་པོ་ཟེར་ནའི་རེད། ག་རེ་ཟེར་ནའི་རྐྱེན་ད་ག་རང་རེད། རྨ་རང་རེད། འདི་རྨ་དེ་སྔོན་ནས་ད་ཐོག་མར་རྐྱེན་རབ་དེ་བྲང་ཁོག་ཚ་ཆུ་སྐྱུག་མ་ལངས་དེ་འདྲ་བྱས་བསྡད་ཀྱི་འདུག་བ། ད་དེ་སྣང་ཆུང་རེ་བཏང་སྣང་ཆུང་རེ་བཏང་ག་ལེ་ག་ལེ་རྨ་དེ་ཆགས་ཡོང་གི་འདུག་ཕོ་ནང་ལ། རྨ་དེ་ཆགས་ཡོང་དུས་ཨ་ནི་རྨ་དེ་ཆགས་པ་ད་ག་ལྟོ་ཆས་འདུག་སླེབས་ད་ག་ཁོ་རང་བཞིན་གྱིས་རྨ་དེ་ལ་ཚ་སྣང་ཅིག་སླེབས་དུས་ང་ཚོ་ག་བ་ཡིན་ནའི་ཚ་སྣང་སླེབས་དུས་ཁོ་འབའ་འབུ་ཡིན་ནའི་རེད། ཤ་གྲིམ་ཡིན་ནའི་ག་ནས་ཚུར་ཁོ་ཅིག་ཚུར་འཁུམ་ཡོང་ཡག་གི་ཁོ་རང་བཞིན་གྱིས་ཅིག་ཡོང་གི་འདུག་འདིའི་གཉན་ཁའི་བརྒྱུད་བྱས་ནས་ཁོ་ཁ་ཡོད་ས་དེ་མ་ལྟོ་ཆས་ཐོན་འགྲོ་ས་དེ་ག་ལེ་ག་ལེ་གཉན་ཁ་རྒྱས་སྐྲངས་ཡོང་། ཨ་ནི་ཨི་ཁུང་ཁོ་ཆུང་ཆུང་ཕྱིན། ཨ་ནི་ལྟོ་ཆས་འཇུ་ཡག་རེད། འདི་ཚོའི་སྒང་ལ་དཀའ་ངལ་ཞེ་པོ་ཆགས་ཡོང་འདུག་མར་བཏང་པ་དང་ཡར་སྐྱུག་ཡོང་ལ་ཡོང་ལ་བསམ། མཚམས་མཚམས་ཡང་མར་ལག་པ་རེ་འདྲ་བཏང་ན་ཡང་མར་འཇུ་འགྲོ་མཁན་བཟོ་འདྲ་དེ་འདྲ་ཡོང་བསྡད་འདུག་ད་དེ་འདྲའི་རྙིང་པ་ཞེ་པོ་ཆགས་འགྲོ་དུས་ཕོ་བ་འབྲས་ནད་མང་ཆེ་ཤུགས་ཆེ་དེ་འདྲ་བྱུང་གི་བསམ་བསམ་རེད་འདུག་ད་མཆིན་པའི་ཀེན་སར་ནི་ད་དེ་འདྲ་རེད། ད་ངས་ནད་པ་སྐར་མ་ཞེ་དྲག་མེད་ཙང་ནད་པ་གཉིས་དཔེ་མཚོན་རེ་ཞུས་ན་བསམ། ད་དོན་དག་རྡོག་རྡོག་རབ་འདི་སྨན་ག་རེ་བཏང་ན་ཕན་གྱི་འདུག་ཟེར་ཏེ་ཞུས་ན་ཏོག་ཙམ་ཐུགས་ཕན་གསོས་པ་རེ་ཅིག་མེད་འགྲོ། བྱས་ཡིན་དུས་ཙམ་པ། ད་ལྟ་མཆིན་པའི་ཀེན་སར་ནད་པ་ཅིག་ཡོད། ངས་ཀོ་རི་ཡ་ནད་པ་ཞིག་ཁོ་རང་ད་སྤྱིར་བཏང་ཕྱི་ལུགས་བརྟག་དཔྱད་བྱས་གང་ག་བྱས་ནས་ཀེན་སར་རེད་ཤག་གཤག་བཅོས་བྱས་ན་ཕལ་ཆེར་ད་བརྒྱ་ཆ་ག་རེ་འདྲ་40%ཐམ་པ། ད་ནི་གཤག་ཚར་བའི་རྗེས་ལ་ཧ་ཏོ་ནའི་ཟླ་བ་6ལྷག་བསྡད་ཀྱི་མ་རེད་ཟེར་འདི་འདྲས་ཅིག་བཤད་ཤག་དེ་བྱས་ནས་ཁོ་རང་སེམས་སྡུག་ཞེ་པོ་བྱས་ནས་ད་སྐྱེ་དམན་བྱས་སྤུ་གུ་བུ་མོ་གཅིག་མིན་ཞིག་མི་འདུག་བྱས་ནས་ཨ་ནི་ཀོ་རི་ཡ་ལ་ཡང་འདི་གའི་ཆོས་ཚོགས་སོར་བྱས། ཨ་ནི་ང་རང་ཚོ་བོད་པའི་སྐུ་ཞབས་ཅིག་འདི་རྩར་བཅར་བྱས་འདི་འདྲས་ཞུས་ཡིན་དུས། སྡུག་བསྔལ་རབ་ཞེ་པོ་བྱས་ཡིན་དུས་ཨ་ནི་སྐུ་ཞབས་འདིས་ད་སྡུག་བསྔལ་བྱེད་ཡ་ཡོད་མ་རེད། ད་རྔམ་བརྗིད་མི་འདུག་ཆོས་ཕྱོགས་ཐོག་ནས་སློབ་གསོ་ར་བརྒྱབ་བྱས། ད་ཡིན་ནའི་ཐབས་ཤེས་བྱེད་རྒྱུ་རེད། བོད་སྨན་ཟ་གི་ཡིན་ན་བོད་སྨན་ཐབས་ཤེས་བྱས་ན་ཁ་ཤས་ཕན་གྱི་ཟེར་གྱི་ཡོད་རེད་ཟེར་བྱས། ཨ་ནི་ང་འདུག་སེ་གཏུགས་པ་རེད། གཏུགས་ནས་ཨ་ནི་འདི་བྱས་ཡིན་དུས་ཁོ་རང་CT སི་ཀེན་བརྒྱབ་དུས་སུ་གང་ག་འཁེལ་ཤག་འདི་བྱས་ནས་བོད་སྨན་ཟ་ཡ་ཐག་རབ་ཆོད་ནས་བོད་སྨན་བཏང་རེད། ད་བོད་སྨན་གཞན་དག་གང་མི་འདུག་ད་གནད་འགག་གཙོ་བོར་འདི་ཁོ་སྐྲན་བཤིག་ཡ་གཅིག་པོ་མ་རེད། ཁྲག་གཙང་མ་བཟོ་ཡ་དང་ད་ཅིག་རྒྱུ་ལམ་དེ་ཚོ་ཡག་པོ་ཡོང་ཡ་དང་ཨ་ནི་འདི་འདྲས་ཀྱི་ད་ཡིན་ནའི་རྩ་དེ་ཞེ་པོ་ཅིག་གནད་འགག་རེད་ཤག་རྩ་དེ་ཞན་པོ་ཡོད་ན་ནི་ཕལ་ཆེར་གསོ་ཐུབ་ཡག་གི་རེ་བ་རེ་བྱུང་གི། རྩ་དྲག་པོ་ཡོད་པའི་རིགས་དེ་ཚོ་ཞེ་པོ་ཅིག་ཁག་པོ་རེད་ཤག་ད་འབྲས་ནད་རིགས་ག་འདྲས་ཅིག་ནས་རྩ་དྲག་པོ་ཡོད་ན་ཧ་ལམ་གསོ་ཁག་པོ་རེད་ཤག་ལྷག་པར་དུ་གཟུགས་པོ་སྐྱོ་པོ་བྱས་རྩ་དྲག་པོ་ཕར་ཡིན་དེ་ཚོ་སྤྲད་དེ་ཁག་པོ་ཞེ་པོ་ཅིག་འདུག་ད་དེ་འདྲས་མིན་པ་ཅིག་ཡང་རྩ་ཞན་པོ་བྱས་བྱས་ཡང་དེ་ཕོ་བ་ནང་ལོགས་སྐྲན་གསོ་དེ་ཚོ་སྤྲད་ལ་ཁག་ཅིག་སྨན་གྱི་ཞེ་པོ་ངོ་མ་ཐོན་ན་མེ་བརྒྱབ་ནས་ལས་དཔེ་ཡག་པོ་ཡོད་རེད། སྔོན་མ་བླ་སྨན་དམ་པ་དེས་འདུག་སེ་མེ་བརྒྱབ་ནས་ད་ལྟ་ཨ་ཅག་ལགས་ཅིག་ཡོད་རེད། ངས་སྨན་ཟ་གི་ཡོད་རེད། ངས་མུ་མཐུད་ནས་ཕུལ་གི་ཡོད། བལ་ཡུལ་ནང་གཅིག་ཡོད་རེད། བོད་པ་ཅིག་དེ་ད་དུང་བསྡད་ཡོད་རེད། ད་ཕལ་ཆེར་མེ་བརྒྱབ་ནས་ད་ཕལ་ཆེར་ད་ལྟ་བར་དུ་ལོ་8-9ཅིག་འགྲོ་གི་ཡོད་ཀྱི་རེད། དེའི་ཀེན་སར་རེད་ཟེར་ལབ་ནས་མེ་བརྒྱབ་ནས་དྲག་འགྱོ་རེད། དེ་རྩ་ཞན་པོ་ཡོད་དེ་ངས་གྲང་ཤས་ཡོད་དེ་ངས་དེ་རེད། ད་བྱས་ན་ངས་ད་མཆིན་པའི་འདི་ནད་པ་དེ་ལ་ཡ་ཨ་ནི་དམིགས་བསལ་གྱི་ད་ནམ་རྒྱུན་ང་ཚོ་ཟླ་དུས་ཡོད་རེད། དེ་ནས་རྒྱལ་དབང་དགུ་པ་དང་ཏིག་ཏ་8པ། ཡང་རྒྱལ་དབང་དགུ་པ་དང་མཚམས་མཚམས་གསང་བདག་གཉིས། ཨ་ནི་མཚམས་མཚམས་དགའ་བ་16སྒང་ལ་ཡང་ཅིག་ཁ་སོ་རེད། དེ་འདི་མནན་བྱས། གཙོ་བོ་ད་ཁྲག་རབ་གཙང་མ་བཟོ་ཡ་རབ་བྱས་ནས་ཨ་ནི་ཁ་ཤ་སྐམ་དང་དེ་ཁོ་རང་ཚོ་ཐབས་ཤེས་བྱེད་ཟེར་བྱས་རྒྱལ་དབང་འདི་འདྲའི་ཚེར་ཆུ་འདི་བྱས་ནས་ཡང་ཁ་ཚར་མནན་ནས་ཨ་ནི་གསང་བདག་དེ་ལས་ད་ཡང་མཚམས་མཚམས་རྒྱལ་དབང་དང་རྒྱལ་དབང་དགུ་པ་དང་གསང་བདག་འདི་ནང་ལས་ད་ག་རང་ཡང་རྒྱལ་དབང་དང་ཁ་ཤ་སྐམ་ཁ་ཚར་བཟོ་ཞིག་མནན་བྱས་ཨ་ནི་འདི་སྒང་ལ་ངས་ད་རེ་ལྕག་པ། རེ་ལྕག་པ་ཅིག་བོད་ལ་མངགས་ནས་རྩ་བ་ཅིག་མངགས་བྱས་རེ་ལྕག་པའི་ཁྱེར་འདྲ་བསྡུས། ཁྱེར་འདྲ་བསྡུས་ནས་ཨ་ནི་ད་ལྟ་དགའ་བ་16སྒང་མནན་ནས་འདི་བཏང་བ་རེད། བཏང་ནས་ད་ཁོ་རང་ཚོས་ཁོ་རང་རེ་བ་རབ་བྱས་ན་ད་སྐུ་མཁྱེན་ལོ་3ཙམ་ཅིག་ང་ཐུབ་པ་ཅིག་འདི་བྱེད་རོགས་ཅིག་ཁས་ལེན་རོགས་ཅིག་ལོ་3ནས་ངའི་བུ་མོ་དེ་འགྲོ་སྟངས་བཟོས་བྱས་ནས་ང་གཞི་ནས་བློ་བདེ་པོ་ཡོང་ས་རེད། ད་ངས་འདི་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད། ཕྱི་ལུགས་ཨེམ་ཆི་ཟླ་བ་6ལས་བསྡད་ཀྱི་མ་རེད་ཟེར་ས་ལ་ངས་ལོ་3བྱེད་ཐུབ་འདུག་ཡིན་ནའི་ངས་འབད་བརྩོན་ཞུ་གི་ཡིན་ཟེར་བྱས་ག་ཅེ་གསོལ་སྨན་འདུག་ཕུལ་བ་ཡིན། ཕུལ་ནས་ལོ་2དང་ཟླ་བ་11འཁྱོལ་སོང་། ལོ་ད་ཟླ་བ་1མི་ཤེས་ལོ་3འཁྱོལ་གྲབས་བྱས་བཞག་བྱས་བྱས་དེའི་བར་དེ་ད་སྐྱོན་དེ་འདི་བྱས་སོང་། གཞུག་གུ་ཤི་ཡ་དེ་ཁོ་རང་གྲོངས་ཡ་དེ་མཆིན་པའི་དེ་མ་རེད། རྗེས་ལ་ཁྱབ་ནས་ཁྱབ་བྱས་གློ་ནང་དུ་བ་སླེབས། ཨ་ནི་རྨེན་བུ་དང་དུ་ཁ་གང་ག་དེ་བྱས་ནས་དེ་དུས་ད་གར་ཤུགས་རེད། ཁོ་རང་ཚོ་ ཀི་མོ་དེ་རྒྱག་ཡ་དེ་ངས་ད་བྱུང་ན་མ་རྒྱབ་ཟེར་ལབ། ཀི་མོ་དེ་འགོ་གཅིག་བཙུགས་ཚར་ན་ཨ་ནི་ཞེ་པོ་ཅིག་ཁག་པོ་རེད་ཤག་ཀི་མོ་ཐེངས་མ་གསུམ་བརྒྱབ། ད་བོད་སྨན་ཁོའི་བཀའ་དྲིན་གྱིས། མཚམས་མཚམས་ངས་མང་སྦྱོར་བཏང་གཅིག་བྱས་བྱས་ཁོ་དུག་མ་དེ་སེལ་ཡག་དོན་དག་ལ་བཏང་དེ་འདྲ་བྱེད་ཀྱི་ཡོད། མཚམས་མཚམས་གཡུ་རྙིང་བཏང་། མཚམས་མཚམས་གྲང་སྦྱོར་བཏང་དེ་འདྲ་བྱས་བསྡད་ཀྱི་ཡོད་རེད། དེ་བྱས་དུས་རྗེས་ལ་ཡ་འདི་བྱས་སོང་ག་ས། ཀི་མོ་དེ་ཚར་དྲུག་བརྒྱབ་རེད་ད། ཚར་གསུམ་ནས་མ་བརྒྱབ་ཟེར་ལབ་ཡིན་དེ་ལས་ད་ཁོ་རང་ཚོས་འདི་བརྒྱབ་ཡིན་ན་བཀག་གི་རེད་ཟེར་བྱས་བྱས་འདིའི་རེ་བ་རབ་བྱས་བརྒྱབ་ཡིན་དུས་བཀག་རྒྱུ་དེ་གོ་ཡ་རེད། གཞན་དག་ལ་གྲམ་བྱས་ད་གང་བྱས་འདི་རེད། ལྷག་པར་དུ་བརྟག་དཔྱད་བྱེད་དུས་ཙམ་པ། ད་དངོས་གནས་ཀྱི་ཅིག་ག་ཚོད་རེད། ན་ཚ་ཁོ་རང་ཕར་ཁྱབ་ཡག་གི་གཞི་རུ་བྱས་བྱས་ད་དེ་ན་ཚ་ཤས་ཡོད་དེ་ངས་ཅིག་ཡིན་ན། ཆ་ཤས་ཅིག་ནས་བཀོག་ཡག་དང་ཅིག་གཤག་ཡག་དང་དེའི་རིགས་དེ་ཕྱི་ལུགས་ཨེམ་ཆི་ཚོས་ཚད་རན་པོ་ཅིག་ཡག་པོ་མ་བྱུང་ན། ད་ག་རང་དེ་མ་ཉིད་ལ་ལམ་སང་ཁྱབ་འགྲོ་གི་འདུག་བ། ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལམ་སང་ནད་པ་ཤི། ཨེམ་ཆི་ལ་སྐར་མ་2། ནང་སོ། དེ་བྱས་ཙང་ད་མཆིན་པའི་འདི་རེད། ད་འདི་ཕོ་བ་དེ་འདྲ་པོ་འདྲ་པོ་རེད། ད་ཕོ་བ་དེ་ལས་ངས་གཞན་དག་གས་མ་རེད། མང་ཆེ་ཁ་ཚ་ནས་ཡ་དུས་ཚོད་དེ་གནད་འགག་རུ་ཆེ། རྒྱུན་ལྡན་སྨན་གཅིག་པོ་མ་ཡིན་པ་ཁ་ཚ་དེ་ད་གལ་ཆེན་པོ་རུ་ཆགས་འགྲོ་གི་འདུག་བྱས་ཙང་འདི་ཕོ་བ་དེ་ཡང་དགེ་བཤེས་ལགས་ཀྱིས་མི་ནི་མ་ལྷོ་ཕྱོགས་ཡོད་མཁན་ཅིག་རེད། དེ་ད་ཕོ་བ་ཀེན་སར་བྱས། ཤི་ཡ་ཨེམ་ཆི་ཐག་རབ་བྱས་རྗེས་ལ་གཤག་བཅོས་བྱེད་ཀྱི་མེད་ལབ་བྱས་བོད་སྨན་བཏང་ནས་དེ་ད་ལོ་གསུམ་ལྷག་ཙམ་ཞིག་ད་འཁྱོལ་སོང་། ཡིན་ནའི་ད་མཐའ་མ་དེ་ཡང་ཁོ་ག་ལེ་ག་ལེ་ན་ཚ་དེ་གཞན་དག་ལ་ཁྱབ་ཕྱིན་རྗེས་ད་གཞན་དག་ལ་ཁྱབ་པ་དེ་ང་ཚོ་བཀག་ཐུབ་ཡ་དེ་ཅིག་དེ་ཚོའི་སྒང་ལ་ཡང་ཏོག་ཙམ་ཅིག་ཁྲག་ནང་ལ་ཁོ་ཡིན་པའི་དུས། ན་ཚ་ཨ་མ་ཐོག་མར་ཕོག་བཞག་པ་དེ་མ་གྲོངས་པ་བྱས་གཞུག་གུ་ཁོ་ཁྱབ་ནས་གཞན་དག་ཅིག་གིས་ཁོ་དེ་བྱས་འགྲོ་འདུག་བྱས་ཙང་ན་ཚ་དེ་ཁྲག་བརྒྱུད་ནས་ཡོང་གི་ཡོད་པ་དེ་ད་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་མ་འོངས་པ་ཅིག་ཐུགས་སྣང་གནང་བ་ཡིན་ན་ཁྲག་གཙང་མ་བཟོ་ཡ་དང་ཁྲག་རྒྱུ་བ་ཡག་པོ་ཡོང་ཡ་དང་ཅིག་ཁྲག་སླ་པོ་བཟོ་ཡ་ལ་སོགས་པ་དེའི་རིགས་དེ་ལ་ལྷག་པར་དུ་མཆིན་པ་དང་འབྲེལ་བ་ཡིན་དུས་དེ་ཚོ་དོ་སྣང་ཡག་པོ་གནང་དགོས་ཆགས་ཀྱི་ཡོད། ཐུགས་རྗེ་གནང་ཨེམ་ཆི་ལགས། ཐུགས་རྗེ་གནང་། ཨེམ་ཆི་རྟ་མགྲིན་ལགས། ཐུགས་རྗེ་གནང་། ད་ལྟ་ནི་གོང་དུ་རྣམ་པ་གཉིས་ཀྱིས་གསུངས་ཚར་སོང་། ངས་དེ་མང་པོ་ཞེ་པོ་ཞུ་ཡ་མི་འདུག་ཡིན་ནའི་ད་ང་རང་མ་གི་ལྡི་ལི་ལ་བསྡད་པའི་ཁ་ཐུག་ལ་རེད་བ། ནད་པ་ད་འདི་ཚོའི་གྲས་འབོལ་པོ་ཞེ་པོ་ཞིག་རེད། གང་ཞེ་ན་ཁ་སང་ངས་ཞུས་པ་ཡིན། ཌོག་ཊར་ནན་དི་ཕ་གིའི་ཨེམ་སི་ནང་ལ་ཕྱག་ལས་གནང་དུས་རེད། དེའི་གཞུག་གངྒཱ་རམ་ནང་ལ་ལས་ཀ་བྱེད་དུས་ག་དུས་ཡིན་ནའི་ད་ཁོ་རང་གི་ནས་ཆེད་ལས་པའི་གི་འབྲེལ་བ་ཡོད་པའི་གི་ནད་པ་འདི་གའི་ཚང་མ་ལོག་ང་ཚོ་བོད་སྨན་ཟ་ག་རྒྱུགས་ཟེར་ཁོ་རང་འདི་གསུང་གི་ཡོད་རེད། ཁོ་རང་ལ་འདི་གསུང་དགོས་རྒྱུ་མཚན་ཁ་སང་ངས་ཅིག་ཞུས་ཡིན། གཅིག་ནི་ཁོ་རང་གི་སྐྱེ་དམན་འདི་ད་སྔོན་མ་ཁོ་རང་ཚོ་གི་ཆ་ནས་ད་སྙིང་གི་ན་ཚ་ཡིན་ཙང་ཧ་ལམ་ལོ་གཉིས་གསུམ་ནང་ལ་ཤི་གི་རེད་གསུངས་རྗེས། ཨེམ་ཆི་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་དམ་པ་དེ་གི་སྨན་བཅོས་གནང་། ཨ་ནི་དབང་རྒྱལ་ལགས་སྨན་བཅོས་གནང་གཞུག་གུ་ལ་དེ་འདྲ་བར་དུ་བསྡད་ཡོད་རེད། འདི་གིས་ཁོ་རང་ལ་ཡིད་ཆེས་ཞེ་པོ་ཅིག་ཡོད་རེད། ད་ཁོ་རང་ཡིན་ནའི་ཁོ་རང་ཅིག་ནང་པའི་གི་ཡང་ལྟ་གྲུབ་ལ་ཡང་དོ་སྣང་བྱེད་མཁན་ཅིག་མ་རེད། ཁོ་རང་ད་ཚན་རིག་པ་ཅིག་ཡིན་དུས། ཡིན་ན་ཡང་ད་ཁོ་རང་ཚོ་གི་ལུགས་སྲོལ་ཐོག་ནས་ཁོ་རང་སྐྱེ་དམན་དེ་ལ་ཡང་མི་ཚེ་ལོ་གཉིས་མ་གཏོགས་ཡོད་མ་རེད། བོད་སྨན་ཟེར་ནས་ད་ལྟ་བར་འཚོ་ཐུབ་པ་དེ་ད་ག་རེ་ལ་བརྟེན་ནས་འཚོ་ཐུབ་པ་རེད་ཟེར་ན། ད་སྨན་འདི་འདྲ་ཅིག་ཟ་གི་ཡོད་ཙང་འདི་འདྲ་ལ་བལྟས་ཅིག་ད་འཚོ་ཐུབ་རེད་ཟེར་ནས་ཁོ་རང་གིས་ཕལ་ཆེར་ཡིད་ཆེས་བྱེད་ཀྱི་ཡོད་རེད། འདི་འདྲ་ལ་བལྟས་ཅིག་ད་ནད་པ་དེ་འདྲ་ངས་ད་ལྟ་ཞུས་པ་ནང་བཞིན་རེད། ཅིག་འབྲས་ནད་ནང་ནས་ཕོ་བའི་འབྲས་ནད་ཡིན་པ། ཨ་ནི་མཆིན་པའི་འབྲས་ནད་ཡིན་པ། འོ་འདི་གཅིག་ཡོང་གི་རེད། གཉིས་པ་དེ་ཨོ་སི་ཊོ་སར་ཀོ་མ་ཟེར་དུས་ཙམ་པ་རུས་ཁོག་ནང་གི་འབྲས་ནད་ཡིན་པ་གཅིག་ཡོང་གི་རེད། དེ་ནི་དེ་མིན་པའི་ད་གློ་བའི་འབྲས་ནད་གཅིག་ནས་གཅིག་བརྒྱུད་བྱས་ད་བོད་པའི་སྨན་ཡག་པོ་ཡོད་རེད། ང་ཚོའི་ད་སྨན་ཁང་ནང་ལ་ཡོང་གི་ནད་པ་དེ་གའི་མང་ཆེ་གཅིག་ལ་གཅིག་བརྒྱུད་འདྲ་པོ་ཤ་གཅིག་རེད་མ་གཏོགས་ཅིག་ནི་ང་ཚོས་འདི་བཅོས་ཐུབ་དགོས་འདི་བྱེད་ཐུབ་དགོས་ཟེར་ཁྱད་ཁྱབ་བསྒྲགས་གས་བྱེད་དགོས་མ་དེ་ད་ཡོངས་གྲགས་ཁྱེད་རང་ཚོ་ཤེས་བཞིན་པ་རེད། ད་མང་པོ་ཅིག་ཞུ་མ་དགོས་བྱས་རེད་བ། ང་ཚོ་སྨན་རྩིས་ཁང་ནས་དམིགས་བསལ་གྱི་འབྲས་ནད་སྐོར་ལ་ཡ་སྨན་བཅོས་བྱེད་སྐོར་ལ་ཉམས་ཞིབ་ཀྱི་ཐོག་ནས་སྨན་ཅིག་བཟོས་པ་རེད། འདི་ད་ལྟ་སྐུ་ངོ་གོང་དུ་གསུངས་པ་ནང་བཞིན་རེད། གསང་རྟགས་ཐ་ཡ་གན་ཟེར་མཁན་འདི་རེད། གསང་རྟགས་ཐ་ཡ་གན་འདི་ད་ཅིག་ང་ཚོ་ཡིན་ན་ཁྱུང་ལྔ་ཡོད་རེད་བ། ཁྱུང་ལྔ་འདི་ན་ཚ་གི་ག་འདྲ་ཅིག་ལ་སྨན་འདི་བཏང་པ་ཡིན་ན་སྨན་འདི་རིགས་འགྲེ་ཅིག་བཏང་ཆོག་གི་རེད། དཔེར་ན་ཚ་བ་ཡིན་ན་གྲང་བ་ཡིན་ན་ག་བ་ཡིན་ན་ཁྱུང་ལྔ་འདི་སྨན་ཅིག་རིགས་འགྲེ་བྱས་ནས་འགྲོ་མ་ཆོག་ས་ཅིག་ཡོད་ར། སྨན་སྡེབ་ཡས་དེ་ལ་ཡ་སྡེབ་སྲོལ་རིགས་གཉིས་ཡོད་ར་བ། བྱས་ཙང་འདིའི་ནང་ནས་འདི་ཁྱུང་ལྔ་འདི་ག་བ་ཡིན་ན་བཏང་ཆོག་འདི་ནང་བཞིན་བྱས་ནས་ད་ལྟ་གསང་རྟགས་ཐ་ཡ་གན་འདི་སྨན་འདི་གསར་དུ་བཟོས་བྱས་འདི་ནི་མ་ཨེམ་སི་མ་བཏང་པ་རེད། མ་གི་ལ་ཡ་ག་རེ་ཟེར་དགོས་རེད། འབྲས་ནད་ཀྱི་ད་མ་གི་ཉམས་ཞིབ་ཁང་ལ་བརྟག་དཔྱད་བྱས་ཡོད་རེད། ཡིན་ན་འདི་བར་དུ་དེ་ལ་ང་ཚོ་ད་སྨན་ཁ་ཤས་ཅིག་གི་སྔོ་སྨན་ཐོག་ནས་ཡང་ཅིག་ཁོ་རང་ཚོ་གི་འདོད་ཚུལ་དང་ང་ཚོ་གི་སྨན་འདི་གི་ནུས་པ་འདི་གཉིས་གཉིས་ད་བསམ་བློ་མ་མཐུན་པ་བྱས་ནས་བར་དུ་དེ་ཏོག་ཙམ་དཀའ་ངལ་བྱུང་ཡོད་རེད། ཡིན་ན་ཡང་གསང་རྟགས་ཐ་ཡ་གན་འདི་ད་འབྲས་ནད་ག་རེ་ཡིན་ནའི་སྨན་འདི་བཏང་ཆོག་གི་རེད། བྱས་ཙང་ང་རང་གི་ཡིན་ནའི་དཔེར་ན་ཕོ་བའི་གི་འབྲས་ནད་ཡིན་པ་ཡིན་ན་འདྲ། ཕོ་བའི་འབྲས་ནད་འདི་གའི་དེ་ད་ཅི་སྐུ་ངོ་གོང་དུ་གསུངས་པ་ནང་བཞིན་རེད། མང་ཆེ་ཅིག་ཡོད་རེད་བ། འབྲས་ནད་ཟེར་མཁན་དེ་ད་གཞུག་ལ་རྨ་ཆགས་འགྲོ་གི་འདུག་བ། ན་ཚ་རྙིང་པ་ཆགས་པ་ཡིན་ན་དཔེར་ན་ནུ་མའི་འབྲས་ནད་ཡིན་ན་རེད། ནུ་མ་འདི་སྨན་བཅོས་བྱེད་མ་ཐུབ་པ་ཡིན་ན་རྦད་ཁོ་རང་ནས་ནུ་མའི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། འདི་རྨེན་བུ་འདི་གའི་ཚང་མ་ལ་སྨིན་བྱས་གཞུག་ལ་ཡ་ཨ་ནི་རྣག་དང་ཆུ་སེར་རྒྱག་ཨ་ནི་གཞུག་ལ་ཡ་ཧ་ལམ་འདི་ཚོའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཚབས་ཆེན་པོ་འདི་ཚོ་འབུ་འདི་འདྲའི་རྒྱབ་ཡོང་གི་འདུག་ཨ་ནི་སྐེ་གི་རྗེས་སྐེ་མཆིན་གྱི་འབྲས་ནད་འདི་འདྲ་ཡོད་རེད་བ། འོ་དེ་ཚོ་ལ་ད་ག་རང་རེད་ཤག་འབྲས་ནད་འདི་གའི་མང་ཆེ་ལ་ད་ག་རེ་ཟེར་བ་རེད། མང་ཆེ་ཅིག་རྨ་འདྲ་པོ་ཆགས་འགྲོ། དེ་ད་སྨན་བཅོས་བྱེད་དུས་ཡིན་ནའི་རེད། དང་པོ་དེ་ལ་ཡ་འབྲས་ནད་ཅིག་སྤྱིར་བཏང་ནས་ད་ཕྱི་རྒྱལ་གྱི་ཤེས་ཀྱི་ཡོད་རེད། ང་ཚོའི་ད་ག་རང་རེད། ན་ཚ་ག་དུས་ན་གསར་དུ་བཅོས་དགོས་ཀྱི་ཡོད་རེད། ཡིན་ནའི་འབྲས་ནད་ཀྱི་ན་ཚ་དེ། འབྲས་ནད་ན་ཚ་དེ་ཁྱེད་རང་ད་རིང་ནས་འབྲས་ནད་ན་ཚ་ན་འདུག་ཨ་ཟེར་ཏེ་ངོས་ཟིན་མེད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ལྟ་བར་དུ་སྨན་བཅོས་བྱེད་མ་ཐུབ་ཡས་ཀྱི་ད་སྨན་བཅོས་སག་སེས་མ་ཡོང་བ་རྒྱུ་མཚན་གཙོ་བོ་དེ་ན་ཚ་ངོས་འཛིན་བྱས་ཏེ་དུས་ཚོད་དེ་ཕྱི་དྲགས་ཀྱི་ཡོད་རེད་ད། དུས་རིམ་གཉིས་པ་གསུམ་པ་སླེབས་དུས་ཨ་ནི་གཞི་ནས་འབྲས་ནད་རེད་ཟེར་འདྲ་པོ་འདི་འདྲ་ཅིག་སླེབས་དུས་ཙམ་པ་ཨ་ནི་སྨན་བཅོས་དེ་ཡང་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་དུས་ཙམ་པ་ད་རྡོག་རྡོག་སྙིང་པོ་བསྡུས་ནས་བཤད་པ་ཡིན་ན། ག་རེ་ཟེར་བ་རེད། ད་གཅིག་འདུག་ཨ། ཕྱི་རྒྱལ་སྨན་དང་བོད་པའི་སྨན་མཉམ་དུ་ལ་སྤྲད་བྱས་སྨན་བཅོས་བྱས་ཏེ་འབྲས་ནད་ཡིན་ནའི་ད་ན་ཚ་མང་པོ་ཅིག་ལ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཅིག་ཚ་གྲང་ཅིག་ལ་དབྱེ་བ་བྱས་བྱས་ང་ཚོས་སྨན་བཅོས་བྱེད་དགོས་དུས་འདི་དཀྲུག་ཡས་ཀྱི་ད་གཞི་གཙོ་བོ་འདྲ་པོ་བྱེད་དུས་ཙམ་པ། ཀེ་མོ་ཐེ་ར་པི་དང་རེ་ཌི་ཡེ་ཤན་འདི་ཚོའི་གྲས་འདི་ཚོ་རུ་བ་བྱུང་ན། ཨ་ནི་གནས་སྐབས་ཐང་ཙམ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་དེ་ཚོ་མ་བྱས་པའི་ཐོག་ནས་ཨ་ནི་བོད་པའི་སྨན་ཟ་ཐུབ་པ་ཡིན་ན་ཨ་ནི་སྨན་འདི་ནུས་པ་ཐོན་པ་དང་ནད་པ་ལ་ཡིན་ནའི་ཨ་ནི་ཅིག་ཕན་ཐོགས་ཡོང་པ། གཉིས་པ་དེ་ལ་ད་ཟས་སྤྱོད་སྨན་དཔྱད་འདི་ག་རེད། ད་ཟས་དང་སྤྱོད་ལམ་འདི་ག་དུས་ཡིན་ནའི་གི་སྨན་བཏང་མིན་ལ་མ་ལྟོས་པའི་གི་ཟས་སྤྱོད་འདི་མ་བྱས་པ་ཡིན་ན་ཟས་སྤྱོད་དེ་ལ་བལྟས་བྱས་ཨ་ནི་བླ་གཉན་གྱི་ན་ཚ་འདྲ་མི་འདྲ་ཡོང་ཡས། ཨ་ནི་སྨན་གྱི་ནུས་པ་ཅིག་བཅག་ཡས། སྤྱིར་བཏང་ནས་ང་ཚོ་གི་བོད་སྨན་ག་དུས་བསྟེན་པ་ཡིན་ན་ག་ཟེར། བོད་སྨན་བསྟེན་དུས་ཙམ་པ་དམིགས་བསལ་གྱི་ཟས་སྤྱོད་ག་རེ་རེད་ཟེར་ན། ག་རེ་རེད། སྔོ་དང་རུལ་སྐྱུར་སྤངས་ཟེར་བ་རེད་བ། སྔོ་ངད་རུལ་སྐྱུར་སྤངས་ཟེར་དེ་དེ་བོད་སྨན་ཡོངས་རྫོགས་ཀྱི་རེད། ངས་འདུག་ཟེར་དུས་ཙམ་པ། བོད་སྨན་རིན་ཆེན་རིལ་བུ་གཅིག་པུ་གི་ཟས་སྤྱོད་མཁན་མ་རེད། བོད་པའི་སྨན་ཟ་བའི་ཁ་ཐུག་འདི་བ་ལས་ནི་གཅིག་སྐྱུར་ཡོད་པ་དང་ཨ་ནི་སྔོ་ངད་ཟེར་དུས་ཙམ་པ་ད་སྔོ་ཚལ་གྱི་རིགས་འདི་རེད་དེ། རྩ་བ་ཉིད་ནས་མ་ཟ་ཟེར་འདི་ངས་ང་རང་གིས་ད་དེ་འདྲའི་ཞིག་མཐོང་སོང་། འདི་ཡིན་དུས་ཙམ་པ་འདི་གས་དེ་ཟས་པ་ཡིན་ན་ཨ་ནི་ད་ཕོ་དྲོད་ལ་འདི་བ་ལ་སྐྱོན་ཅིག་འདུག་ག་དུས་ཡིན་ན་འདིའི་ཟས་སྤྱོད་འདི་ཡག་པོ་ཅིག་བསླབ་ཚར་བའི་གཞུག་ལ་ཨ་ནི་སྨན་ད་ལྟ་ཞུ་བ་ནང་བཞིན་རེད། ཕོ་བ་འདྲ་པོ་ཅིག་ཡིན་ན་གཡུ་བསང་ཟེར་མཁན་འདྲ་པོ། འདི་མཉམ་དུ་ལ་ཅོང་ཞི་21་ཅིག་ཡོད་རེད་བ། གྲུབ་ཐོབ་རི་ཁ། དཔེར་ན་རྨ་ཡོད་པའི་ཆ་ནས་ད་ཅི་ངས་ཞུས་པ་ནང་བཞིན་རེད། ཕོ་བའི་གི་འབྲས་ནད་མང་ཆེ་ལ་རེད་བ། རྨ་ཤ་གཅིག་དེ་མ་གཏོགས་ཅི་ནས་ཆུ་ཡོད་པ་དེ་ཞེ་དྲག་བསྟེན་གྱི་མ་རེད། བྱས་ཙང་རྨ་ཡོད་པ་དེ་ཡོད་དུས་ཙམ་པ་རྨ་དེ་དང་པོ་གསོ་མ་ཐུབ་པ་ཡིན་ན་ད་ང་ཚོའི་ཅིག་བོད་པའི་ནང་ལོགས་ལ་ད་རྒྱ་གར་ནང་ལོགས་ལ་འདི་ཕོ་བའི་གི་འབྲས་ནད་དེ་འབོལ་པོ་རེད། ཕྱི་རྒྱལ་དང་འདི་བ་ཡིན་ན་ལོང་གི་འབྲས་ནད་དེ་འབོལ་པོ་ཞེ་པོ་ཅིག་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་གི་དེ་སྤྱི་ཚོགས་ནང་ལོགས་ཀྱི་ཟས་སྤྱོད་བསྟེན་སྟངས་གཉིས་ཀའི་ཁྱད་པར་ཞེ་པོ་ཅིག་རེད། ང་ཚོ་བོད་པ་ད་ག་དུས་ཡིན་ནའི་གི་གོམས་གཤིས་དེ་ལ་ཚ་པོ་གྲང་ཚ་པོ་ཅིག་མ་གཏོགས་གྲང་མོ་རྩ་བ་ཉིད་ནས་ཟ་གི་མ་རེད་བ། ག་དུས་ཡིན་ནའི་ཟེར་གི་ཕོ་བའི་མེ་དྲོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་མེ་དྲོད་སྲུང་ཡས་ཀྱི་དོན་དག་ལ་ཞོགས་ཀས་སྔ་པོ་ནས་ག་དུས་ཡིན་ནའི་གི་གྲང་མོ་ཁྱོན་ནས་མ་ཟ་ཤེས་ཀྱི་ཡོད་རེད། ཏན་ཏན་རེད། བོད་ཀྱི་ལུང་པ་འདི་གྲང་མོ་ཞེ་པོ་ཅིག་རེད། འདི་དུས་ཙམ་པ་ཡིན་གཅིག་མིན་གཅིག་ཚ་པོ་ཅིག་ཟ་དགོས་ཀྱི་ཡོད་རེད། ཡིན་ནའི་རྒྱ་གར་ལུང་པ་ལ་སླེབས་དུས་ཙམ་པ་རྒྱ་གར་གྱི་ས་བབ་དང་གནམ་གཤིས་འདི་ད་གཅིག་པ་ཆགས་ཀྱི་ཡོད་མ་རེད། གང་ལྟར་ག་རེ་ཡིན་ནའི་མེད་ན་ཚ་གདུང་རྒྱག་དགོས་ཡ་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཚ་གདུང་རྒྱག་པ་ཡིན་ན་ཚ་གདུང་ཟེར་དུས་ཙམ་པ་ཅིག་ཆུ་རུ་མ་སོང་ན་ཁོལ་ཚར་བ་དང་ལམ་སང་བཏུང་ཡས། ཇ་རུ་མ་སོང་ན་ཁོལ་ཚར་བ་དང་ལམ་སང་བཏུང་ཡས་འཇོག་ལ། འདི་གས་དེ་གི་ཕོ་བའི་ནང་ལ་རྨ་ཁ་ཤས་ཅིག་ལ་ན་ཚ་རྙིང་པ་ཡར་ལངས་ཡས་དེ་འདིའི་རྐྱེན་བྱས་ནས་ལངས་ཡོང་གི་འདུག་ཁ་ཤས་ལ་ཁྲག་ཤོར་འགྲོ་ཡས་ཅིག་ཡོད་རེད་བ། ད་ང་ལ་གྲང་མོ་ཁྱོན་ནས་འགྲོ་ས་མེད། ང་ཚ་པོ་ཤ་ཞིག་བཏུང་དགོས་དགོས་ལབ། ཨ་ནི་གཞུག་གུ་ལ་ཡ་ཚ་པོ་དེ་གི་དཔེར་ན་ལག་པའི་པགས་པའི་སྒང་ལ་ཆུ་ཚ་པོ་ཐིགས་པ་གཅིག་གཉིས་བུད་ན་ཨ་ནི་ལག་པའི་པགས་པ་དེ་ག་རེ་བྱེད་ཀྱི་རེད། གང་ལྟར་རྨ་ཟེར་དུས་ཙམ་པ་ནང་ལོགས་ལ་ཡ་དྲི་གདུང་གས་འཁེལ་གྱི་ཡོད་མ་རེད། ཡིན་ནའི་ཚ་པོ་གི་རྔབ་དེ་དང་དྲོད་དེ་གི་ནང་ལོགས་ཀྱི་ཕོ་བའི་གི་རྩིད་པགས་ཟེར་མཁན་ཅིག་ཡོད་རེད། ད་པགས་པ་ཅིག་པགས་པ་སྲབ་སྲབ་དེ་བཞུས་ཚར་བའི་གཞུག་གུ་ལ་པགས་པ་སྲབ་སྲབ་དེ་གསོ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ཕོ་སྨན་སྤྱི་བཏང་ནས་ད་ཅི་ཞུ་བ་ན་གསང་རྟགས་ཐར་ཡག་མཁན་རེད། ཨ་ནི་ཕོ་སྨན་ལ་ད་གཡུ་བསང་ཟེར། གཡུ་བསང་ཟེར་མཁན་དེ་ཆེད་དུ་ང་ཚོ་གི་བུ་སྣོད་འབྲས་ནད་ལ་ཟེར་འདི་སྨན་དེ་ཕན་པོ་ཞེ་པོ་ཅིག་རེད། འདིའི་སྒང་ནས་ནུ་མའི་འབྲས་ནད་ལ་ད་ལྟ་གོང་དུ་པ་སངས་ལགས་གསུངས་པ་ནང་བཞིན་ཨ་གར་བརྒྱད་པ་དང་ཁྱུང་ལྔ་ནི་ལ་ཡག་པོ་ཐག་ཆོད་ཡོད་རེད། གཉན་ཁ་ཡོད་པ་དེ་ཨར་ཏ་ཟེར་དུས་ཙམ་པ་ཨ་གར་བརྒྱད་པ་དང་ཡང་ཏ་ཟི་མཉམ་དུ་སྤྲད་ནའི་འགྲིག་གི་འདུག་ཡིན་ནའི་གི་འབྲས་ནད་འདི་ལ་ཡ་རྨ་ཡི་ལེའུ་ནང་ལོགས་ཀྱི་ང་ཚོ་གཅིག་ཡོད་ར། བྱང་ཁོག་རྨ་ཡི་ལེའུ་ཅིག་ཡོད་ར། འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཀློག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ལྟ་ང་ཚོ་ལ་ཡ་དཔེར་ན་ད་སྨན་བཅོས་འདྲ་པོ་བྱས་པ་ཡིན་ན་ང་ཚོ་སྨན་རྩིས་ཁང་ནས། དཔེར་ན་ང་ཚོ་སྨན་རྩིས་ཁང་ཡན་ལག་སྨན་པ་འདྲ་པོ་ཞིག་ཡིན་ན་སྨན་རྩིས་ཁང་གི་ནང་ལོགས་ནས་སྨན་སྣ་ཁ་170་ཅིག་བཟོ་དགོས་པ་རེད། འདིའི་གི་ཆ་རྐྱེན་དེ་ལ་བལྟས་བྱས་ང་ཚོས་ནད་པ་བཟོ་དགོས་པ་རེད་མ་གཏོགས་ཅིག་ནི་དེ་མིན་པའི་གི་ང་ཚོ་སྤྱིར་བཏང་གི་ཨེམ་ཆི་ཅིག་བྱས་པ་ཡིན་ན་ནད་པ་རེ་རེ་ལ་ཡ་སྨན་གྱི་ཅིག་ཁ་ཚ་ཟིན་ན་འདྲ། སོ་སོ་གི་ཁུངས་ན་ཚའི་གི་ཁམས་དང་ཨ་ནི་རང་བཞིན་དང་མང་པོ་ལ་བརྟེན་ནས་སྣོན་འཕྲི་འཕོ་སྐྱོད་མང་པོ་ཞེ་པོ་ཅིག་བྱེད་དགོས་པ་འདི་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས། ད་ལྟ་བར་དུ་འདི་འདྲས་མ་བྱས་པ་ཡིན་ན་བརྒྱ་ཆ་དེ་ག་ཟིག་ཕན་གྱི་ཡོད་རེད། 80་90་ཕན་གྱི་ཡོད་རེད་ཟེར་ནས་བཤད་བསྡད་དགོས། འདི་འདྲས་ཅིག་གི་ཆ་རྐྱེན་རག་པ་ཡིན་ན་ཆ་རྐྱེན་ཅིག་བྱུང་པ་ཡིན་ན་ཨ་ནི་དངོས་གནས་བྱ་གཞག་ཡག་པོ་ཞེ་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་མཆིན་པའི་འབྲས་ནད་དང་འདི་ཚོའི་ཐད་ལ་ཕྱི་ཟླ་ཤེལ་37་མ་ཟླ་གསང་ཟེར་ན་འགྲིག་གི་རེད། ཟླ་ཤེལ་37་མའི་སྒང་ལ་ཡ་འདི་གསང་རྟགས་མནན་ན་འགྲིག་གི་ཡོད་རེད། གུར་གུམ་13་སྒང་ལ་གསང་རྟགས་མནན་ན་འགྲིག་གི་ཡོད་རེད། ཚ་གྲང་དབྱེ་བ་འབྱེད་དགོས་དེ་གལ་ཆེན་པོ་ཡིན་པ། འདིའི་སྒང་ལ་ཡ་གཉན་ཁ་བཅག་ཡ་གི་སྨན་སྦྱོར་བ་གསང་རྟགས་ནི་ལ་དགའ་བ་16། ད་དེ་ནས་ཨ་གར་35་འདི་སྤྱི་བཏང་གི་ཕན་ཡོན་དེ་ལ་བསམ་བློ་བཏང་པ་ཡིན་ན་ཉེས་མེད་ཡང་ཕན་པའི་ཉམས་མྱོང་ཡིན་ཟེར་ལབ་བསྡད་པ་རེད། ཡིན་ན་ཡང་ཉེས་པ་མེད་པའི་གི་དཔེར་ན་ན་ཚ་ཡོད་པ་བཟོ་འདྲ་འདི་འདྲ་ཡིན་ནའི་གི་ཅིག་ད་གྲང་བ་དང་འདི་འདྲའི་གི་དབྱེ་བ་ཕྱེ་དགོས་ཀྱི་མ་གཏོགས་ཨ་གར་35་འདི་ཡང་ཏོག་ཙམ་སྨན་འདི་ཀོ་ཅི་དང་འདི་འདྲའི་གི་བསིལ་པོ་ཡོད་ཅེས་སྨན་ལ་བབས་མཁན་རིགས་ཅིག་ཡོད་རེད། བྱས་འདི་ཡིན་དུས་སྤྱི་བཏང་ནས་ཨ་གར་35་འདི་ག་རེ་ཟེར་གཉན་ཁ་བཅག་དང་ནུ་མའི་འབྲས་དང་དེ་ནས་ལྷག་པར་དུ་རུས་ཁོག་འབྲས། ཨ་ནི་འདི་མིན་པའི་གི་ག་རེ་ཟེར་དགོས་རེད། ཅིག་སེམས་ནང་ལ་ཡ་ད་འབྲས་ནད་ཟེར་དུས་ཙམ་པ་ན་ཚ་ཕྱེད་ཀ་ཅིག་ད་ཅི་ངས་གོང་དུ་ཞུས་པ་ཡིན། བསམ་བློ་དང་འབྲེལ་བ་བྱས་བྱས་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ཙང་འདི་ཚོ་གི་བསམ་བློ་གི་ནུས་པ་དེ་མར་སྙོམས་པོ་བཞག་ཡ་དང་ལྷིང་འཇགས་པོ་བཞག་ཡ་དང་བག་ཕེབས་པ་བཞག་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་རིན་ཆེན་རིལ་བུའི་ནང་ནས་ད་མང་ཆེ་ཙུ་རུ་དང་ཞེས་ཅིག་ཡོད་རེད་བ། འདི་དང་རིན་ཆེན་མང་སྦྱོར། གྲང་སྦྱོར་དང་མང་སྦྱོར་གཉིས་ལ་ཁྱད་པར་ཞེ་དྲག་མི་འདུག་བསམ་གྱི་འདུག་ང་རང་འདུག་སེ་ལྟ་བ་ཡིན་ན་ཕན་ཡོན་དེ་ལ་རེད། ད་སྨན་གྱི་སྦྱོར་བའི་ཐོག་ནས་ཁྱད་པར། ཨ་ནི་རིན་ཆེན་གྲང་སྦྱོར། ཨ་ནི་འདིའི་ནང་ནས་ཡང་གཅིག་ཡོད། ཁྲབ་རིལ་ཟེར་མཁན་ཅིག་ཡོད་རེད། ད་སྨན་རྩིས་ཁང་ནས་བཟོས་བཞག་གི་རྡོ་རྗེ་ཁྲབ་ཟེར་མཁན་དེ་སྨན་བུ་གི་འབྲས་དང་སྨན་བུ་གི་དེ་གི་ག་རེ་ཟེར་ཊི་བི་ཡིན་པ་དང་ཨ་ནི་དེ་འདྲའི་གི་རིགས་དེ་རྡོ་རྗེ་ཁྲབ་རིལ་འདི་ཡང་དཔེ་མི་སྲིད་ཡག་པོ་འདུག་ཟེར། ད་ཨ་ལེ་ད་རེས་དུས་ཚོད་དང་བསྟུན་གྱི་ ཐུགས་རྗེ་གནང་ཨེམ་ཆི་ལགས། ཞུ་ཆོག་པ་ཅིག་ ཨེམ་ཆི་བསོད་ནམས་ལགས། ཨ་ནི་ད་རེས་དེ་སྨན་པའི་ལྷན་ཚོགས་དང་དབུས་སྨན་རྩིས་ཁང་ཐུན་མོང་ཐོག་ནས་དེ་ཚོགས་ཆེན་གོ་སྒྲིག་གནང་བའི་གི་སྐབས་ལ་ཨ་ནི་ང་མཁས་དབང་དང་མ་རེད་དེ་མཁས་དབང་གི་ད་ཞབས་བཀྱག་ཅིག་ང་ལ་གནང་བ་དེ་ཨ་ནི་དགའ་ཚོར་ཆེན་པོ་བྱུང་། ཡིན་ན་ཡིན་རུང་ངེད་ཀྱི་ཞུ་ཡས་དེ་གཅིག་གི་ཞུ་མཁས་དབང་དང་དེ་འདྲའི་ད་གས་མ་རེད། ཡིན་ན་ཡང་སོ་སོ་སོ་ད་ཉམས་མྱོང་ཁ་སང་སྔོན་མ་ང་ཚོ་མ་གཅིག་གི་ཕྱག་བྲིས་འབྱོར་དུས་འབྲས་ནད་སྐོར་ལ་ཅིག་བྲིས་ཞུ་ཅན་གསུངས་ཤག་ཨ་ནི་ད་རིང་པེ་ནལ་ཌིས་ཀ་ཤན་ཡིན་དུས་ཁ་སང་མི་ནི་མ་ཕྱག་བྲིས་འབྱོར་བ་ནང་བཞིན་ངེད་ཀྱི་དེ་ལ་ཅིག་ཨར་ཊི་ཀལ་འདྲ་བོ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། སོ་སོ་ཉམས་མྱོང་ནད་པ་ལྔ་ཙམ་ཅིག་གིས་བྲིས་བཞག་ཡོད་རེད། བྱས་ཙང་ནད་པ་ལྔ་དེ་ད་རིང་འདི་ནང་ལ་ཚར་གྱི་མེད་པ་སོང་ཙང་ད་དེ་ནས་ནད་པ་གཅིག་ཙམ་ཅིག་མར་བགྲོས་ནས་ཞུ་གི་ཡིན། དེ་ནང་ལ་ད་མཆོད་བརྗོད་དང་མཇུག་བྱང་དང་ཚང་མ་བྲིས་ཡོད་རེད། དེ་འདི་ནང་ནས་ད་རྒྱུ་རྐྱེན་དབྱེ་བ་ཁ་སང་ཁེ་ཉིན་དང་དེ་རིང་དང་མང་པོ་ཅིག་གི་མཁས་དབང་ཚོས་གསུངས་བཞག་ཡོད་རེད། ཨ་ནི་ཚང་མས་ཀྱི་ད་རྒྱུད་བཞི་རྒྱུད་སྤྲད་མཁན་ཡོད་རེད། ཚང་མས་སློབ་སྦྱོང་མང་པོ་ང་ལས་སློབ་སྦྱོང་མང་ང་གནང་བཞག་པ་རྐྱང་རྐྱང་མ་ཞུས། ང་ལས་སྔོན་མ་གནང་བཞག་པ་ཡོད་མ་རེད། བྱས་ཙང་ཡིན་ནའི་གི་ད་སོ་སོའི་ག་རེ་ཟེར་དགོས་རེད། ཉམས་མྱོང་སྐོར་ལ་མར་ཞུ་དགོས་རེད་གསུངས་དུས་ཙམ་ལ་ད་ལྟ་ངེད་ཀྱི་ཉམས་མྱོང་བྲིས་བཞག་པ་དེ་ག་རེ་ཡོད་ཟེར་ན། མིད་པའི་གི་འབྲས་སྐོར་ལ་གཅིག་བྱས། དེ་ནས་རུས་པ་དང་རྐང་དང་འབྲེལ་བའི་གི་ཨ་ནི་འབྲས་ནད་ཡོད་པ་གཅིག་དེ་ནས་མཆིན་པའི་འབྲས་གཉིས། མཆིན་པའི་འབྲས་ད་འདི་ལ་ནད་པ་གཅིག་མིད་པའི་འབྲས་གཅིག་བྱས། དེ་ནས་མཆིན་པའི་འབྲས་གཅིག་བྱས། དེ་ནས་ད་ལྟ་རུས་པ་དང་རྐང་ཟེར་ན་རྨེན་བུ་དང་ཚང་མ་འདྲེས་བསྡད་པའི་གི་ནད་པ་གཅིག་དེ་འདྲས་ཀྱི་ད་སྔོན་མ་འདི་ཚོ་སྔོན་མ་ནས་ཡང་རེ་ཀོཌ་ད་ཆ་ཚང་ཕུལ་ཡོད་རེད་དབུས་སྨན་རྩིས་ཁང་ལ། ད་དེ་ནས་གཅིག་གི་མཆིན་པའི་གི་ནད་པ་གཅིག་ད་ལྟ་འདི་ནང་ལ་ཡིག་ཆ་ཡོད་མ་རེད། ཡིག་ཆ་ད་ལྟ་ངས་མི་གི་ཕའིལ་གཞན་དག་ནང་ལས་བསྡད་ཤག་ཡིན་ནའི་གི་དཔང་པོ་ད་ལྟ་ཕ་གི་ང་ཚོའི་ལྡི་ལི་གི་ཡན་ལག་ཨེམ་ཆི་པད་མ་དབྱངས་ཅན་ལགས་ཀྱི་དཔང་པོ་ནད་པ་གཅིག་ཡོད་རེད། ཁོ་རང་ད་ག་རེ་ཟེར་དགོས་རེད། ཨེ་ཌི་ནོ་ལི་ཝར་ཀར་སི་ནོ་མ། ཨེ་ཌི་ནོ་ཀར་སི་ནོ་མ་ལི་ཝར་ཡོད་མཁན་ཅིག་ད་བུད་མེད་ཟེར་ནས་ཡག་པོ་དྲག་ཡོད། ཁོ་རང་ད་ལྟ་དེ་བས་ཅི་ད་ལོ་4-5་ཙམ་འགྲོ་གི་ཡོད་རེད། ད་ད་ལྟ་ང་ནད་པ་ལྔ་ཡོད་པའི་ནང་ནས་ད་གང་ཅི་རུས་པ་དང་རྐང་གི་འབྲས་ཀྱི་འབྲས་དེ་ཡག་པོ་ཞེ་པོ་འདུག་ཡིན་ན་གི་རྗེས་མཇུག་མ་གཅིག་གི་དུས་དེབ་དེ་འདྲའི་ནང་ལ་བཏོན་ན་གཅིག་བྱས་ན་ཡང་གཅིག་གི་ང་དང་ང་འདྲ་བའི་གི་སྨན་པ་སིལ་བུ་ལས་སིལ་བུ་བོ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་དྲན་འདུག་འདི་ཡ་ཁོང་ག་པར་ཡ་སྤེལ་དགོས་ན་ངས་སྤེལ་བཞག་ཡིན་རོ། ཨ་ནི་ད་ལྟ་མཆིན་པའི་འབྲས་ད་ལྟ་ཡག་པོ་དྲག་འདུག་བརྗོད་རེད། དྲག་ཟེར་ན་ད་ཕལ་ཆེར་ང་ལྡི་ལིར་མ་བསྡད་ནས་ལོ་ཁ་ཤས་འགྲོ་གི་ཡོད་རེད་པ། སྤྱིར་བཏང་ད་ནད་པ་ཀེན་སར་ནད་པ་དེང་སང་ཅིག་ཡོང་བསྡད་ཡོད་རེད། སྔོན་མ་སྔོན་མ་ང་ཀེན་སར་ལབ་མཁན་དེ་ད་འབྲས་བུ་སྲོག་གཅོད་ནད་འགོས་སྲོག་གཅོད་ནད་འགོས་ནང་ལེན་པའི་གི་དུ་སླེབས་པ་འདྲ་བོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་སྨན་གྱི་ང་རང་ཚོའི་བོད་སྨན་ཟས་ནི་ཡག་པོ་དྲག་གི་ཡོད་རེད་ཟེར་ན་དྲག་གི་འདུག་ཨ་ལ་ཟླ་བ་དང་ལོ་དང་ཅིག་ག་ལ་ག་ཙམ་དྲག་ག་རེ་བྱས་ནས་ལོ་རེ་སྐྱེ་ནི་ཨ་ནི་ཁོ་ཨབ་སོ་མེད་དུས་ཚོད་དེ་སོ་སོ་སེམས་ཤུགས་རེ་ཆག་བསྡད་ཀྱི་འདུག་ཡིན་ནའི་ཀྱང་ཡང་བོད་སྨན་གྱི་དྲག་པ་ཡང་མང་པོ་ཡོང་བསྡད་ཡོད་རེད། ཁ་ཚ་ད་སྦེང་ལོར་གྱི་ཉམས་ཞིབ་ནང་ལ་རེད། སྤྱིར་བཏང་ང་ཚོ་ས་གནས་སོ་སོའི་ནང་ལོགས་ལ་ནད་པ་དྲག་སྐྱོར་ད་འདི་འདྲའི་འདྲ་བོ་ཅིག་ཡོང་བསྡད་ཡོད་རེད། དཔེར་ན་མཆིན་པའི་གི་ན་ཚ་ད་ལྟ་མི་སེ་སི་ཨེ།